ལོ་རྒྱུས་48པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་ཕི་ལིབ་དང་ཨི་ཐི་ཨོ་པི་ཡ་ཡིན་ནས་ཡིན་པའི་ན་རོང་པ་ཞིག་གི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་དཀོན་མཆོག་གིས་ཕོ་ཉ་ཞིག་ཕི་ལིབ་ལ་ཡར་ལངས་ཏེ་ལྷོ་ཕྱོགས་ལ་ཕྱིན་ཏེ་ཡེ་རུ་ཤ་ལེམ་ནས་གྷ་ཟ་གྲོང་ཁྱེར་དུ་བབས་པའི་ལམ་ལ་སོང་ཞེས་གསུངས་པ་རེད། ལམ་དེ་ནི་འབྲོག་ཐང་ཞིག་ཡིན། ཕི་ལིབ་ལངས་ནས་སོང་བ་དང་ལམ་བར་དུ་ཨི་ཐི་ཨོ་པི་ཡ་ཡི་ཡུལ་གྱི་དབང་ཆ་ཆེ་བའི་ན་རོང་པ་ཞིག་འཕྲད་པ་རེད། མི་དེ་ནི་རྒྱལ་མོ་ཡི་བང་མཛོད་ཚང་མ་ལ་བདག་པོ་རྒྱག་མཁན་ཞིག་ཡོད་པ་དང་། ཁོང་དཀོན་མཆོག་ལ་བསྙེན་བཀུར་ཞུ་བའི་ཆེད་དུ་ཡེ་རུ་ཤ་ལེམ་ལ་ཕྱིན་ནས་ཡོང་བ་རེད། ཤིང་རྟ་འཁོར་ལོ་ལ་བསྡད་ནས་ཕ་ཡུལ་ལ་ལོག་འགྲོ་བའི་དུས་སུ་ལུང་སྟོན་པ་ཨེ་ཤེ་ཡ་ཡིས་བྲིས་གནང་བའི་མདོ་དེ་ཀློག་བཞིན་ཡོད་པ་རེད། དམ་པའི་ཐུགས་ཉིད་ཀྱིས་ཕི་ལིབ་ལ་ཤིང་རྟ་འཁོར་ལོ་དེའི་རྩར་ཕྱིན་ནས་མཉམ་དུ་སོང་ཞེས་གསུངས་པ་རེད། ཕི་ལིབ་དེའི་རྩར་བརྒྱུགས་ནས་གནས་པ་དེ་ཡིས་ལུང་སྟོན་པ་ཨེ་ཤེ་ཡ་ཡིས་མདོ་དེ་ཀློག་བཞིན་ཡོད་པ་ཐོས་པ་རེད། དེ་ནས་ཕི་ལིབ་ཀྱིས་ཁོང་ལ་ཁྱེད་ཀྱིས་དོན་དེ་ག་རེ་ཡིན་པ་ཧ་གོ་གི་འདུག་གམ་ཞེས་སྐད་ཆ་དྲིས་པ་རེད། གནས་པ་ཡི་ལན་དུ་མི་སུ་ཞིག་གིས་ང་ལ་གསལ་བཤད་མ་བགྱིས་ན་ངས་དེ་ག་འདྲ་ཧ་གོ་ཐུབ་ཀྱི་རེད་ཞེས་སྨྲས་པ་རེད། དེ་ནས་ཁོང་གིས་ཕི་ལིབ་ཤིང་རྟ་འཁོར་ལོའི་ནང་དུ་ཡར་གདན་འདྲེན་ཞུས་ནས་ཁོང་དང་མཉམ་དུ་ཕེབས་པ་རེད། ཁོང་གིས་ཀློག་བཞིན་ཡོད་པ་མདོ་དེ་ནི། ཁོང་ནི་ལུག་དང་ཤོལ་ར་འཕྲད་པ་ཡིན། འབོད་སྒྲ་ཁེངས་ས་གནོད་པ་ལུ་གུ་བཞིན། སྐད་སྒྲ་མེད་པ་རྟག་ཏུ་བྱེད་མི་བྱེད། སྨྲ་བའི་སྐབས་སུ་གཞུང་དྲང་འཁྲུག་མ་བཅོས། ཁོང་གི་གདུང་རྒྱུད་སུ་ཡིས་ཆོད་པར་ནུས། ཁོང་གི་ཚེ་སྲོག་ས་ནས་འཕྲོག་པ་སོགས། གནས་པ་གིས་ཕི་ལིབ་ལ། ལུང་སྟོན་པ་དེ་ནི་ལུང་སྟོན་པས་ཁོ་རང་ངམ་ཡང་ན་གཞན་སུ་ཡི་སྐོར་ལ་གསུང་གི་ཡིན་ན་ང་ལ་གསུང་རོགས་ཞེས་ཞུས་པ་རེད། ཕི་ལིབ་ཀྱིས་ལུང་སྟོན་དེ་ནས་འགོ་བཙུགས་ཏེ་ཁོང་ལ་གཙོ་བོ་ཡེ་ཤུ་མ་ཤི་ཀ་ཡི་འཕྲིན་བཟང་དེ་བཤད་པ་རེད། ཁོ་ཚོ་ལམ་ལ་འགྲོ་བའི་དུས་ཆུ་ཡི་ས་ཞིག་ལ་སླེབས་པ་རེད། གནས་པ་གིས་ལྟོས་དང་། དེ་ལ་ཆུ་འདུག་ང་ལ་ཁྲུས་གསོལ་ལེན་ན་ཅི་མ་རུང་ཞེས་བཤད་པ་རེད། ཤིང་རྟ་འཁོར་ལོ་བཀག་དགོས་པའི་བཀའ་གནང་བ་དང་ཕི་ལིབ་དང་ཁོང་གཉིས་མཉམ་དུ་མར་ཆུ་ནང་དུ་ཕྱིན་ནས་ཕི་ལིབ་ཀྱིས་ཁོང་ལ་ཁྲུས་གསོལ་ལེན་པ་རེད། ཁོང་གཉིས་ཀ་ཆུ་ཡི་ཕྱི་ལ་ཐོན་པ་དང་དམ་པའི་ཐུགས་ཉིད་ཡིས་གློ་བུར་དུ་ཕི་ལིབ་ཁྲིད་ནས་མཐོང་ཡ་མེད་པར་འགྱུར་བ་རེད། གནས་པ་ཡིས་ཁོང་མཐོང་ཡ་མེད་ན་ཡང་སེམས་པ་དགའ་པོ་ངང་ནས་སོ་སོ་ཡི་ལམ་ཁ་ལ་ཕེབས་པ་རེད། ཡང་ཕི་ལིབ་ཨ་ཟུ་དུ་གྲོང་ཁྱེར་ལ་ཡོད་པའི་མི་མང་རྣམས་ཀྱིས་མཐོང་བ་རེད། དེ་ནས་བཟུང་སྟེ་ཁོང་གིས་འཕྲིན་བཟང་བསྒྲགས་ཏེ་སེ་ས་རི་ཡ་ཡི་གྲོང་ཁྱེར་མ་སླེབས་བར་དུ་འཕྲིན་བཟང་བསྒྲགས་ནས་འགྲོ་བ་རེད།